དེ་ནས་སྐྱབས་རྗེ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ་མཆོག་དེ་ནས་དགུང་གྲངས་42ལ་ཕེབས་པའི་དེ་ནས་སྐུ་ཡི་འཁྲུངས་སྐར་ཉིན་མོ་འཁེལ་གྱི་ཡོད་ཙང་། དེ་ནས་ང་ཚོ་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཚོ་དགའ་སྤྲོའི་ངང་མཉམ་དུ་འཛོམས་ནས། དེ་ནས་བླ་མ་མཆོད་པའི་ཚོགས་ཕུལ་ཡག་དང་དེ་འདྲ་བྱས་ནས་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། ད་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་མཆོག་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། དེ་ནི་མཛད་འཕྲིན་ཡར་ངོའི་ཟླ་ལྟར་གོང་ནས་གོང་དུ་འཕེལ་བའི་དེ་ནི་སྨོན་འདུན་ཞུ་ཡ་བྱས། དེ་ནས་ད་མཛད་པའི་སྐོར་འདྲ་པོ་ད་ཐུང་ཙམ་ཞིག་ཞུ་འདོད་བྱུང་། དེ་ཡང་དེ་ནས་བསྟན་པ་དང་འགྲོ་བའི་དོན་དུ་བསམ་བཞིན་སྔོན་སྐྱེས་རབས་ཀྱི་ཕྲེང་བ་འཛིན་པ་དེ་ནི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་བྱོན་པའི་ནང་ནས་དཔེ་མཚོན་འགའ་ཞིག་ཞུས་པ་ཡིན་ན། རྒྱ་གར་འཕགས་པའི་ཡུལ་དུ་སྔོན་ཆོས་རྒྱལ་དགེ་བ་རྒྱལ་མཚན། སློབ་དཔོན་ཟླ་བ་གྲགས་པ། བླ་མ་དྲི་མེད་དཔལ་ལྡན། སློབ་དཔོན་པདྨ་འབྱུང་གནས། གུ་རུ་རིན་པོ་ཆེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། ད་དེ་ནས་བོད་ཀྱི་ཡུལ་དུ་སྐུ་ཡི་སྐྱེ་བ་བཞེས་པ། རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ། གྲུབ་ཆེན་ཆོས་དབྱིངས་རང་གྲོལ། ཀརྨ་མི་བསྐྱོད་རྡོ་རྗེ། དེ་ནས་ཁྲི་བྱང་ཆུབ་ཆོས་འཕེལ། དེ་དགའ་ལྡན་གསེར་ཁྲིར་ཕེབས། ད་དེ་ནས་བཟུང་དེ་ནས་ཁྲི་བྱང་ཞེས་པའི་མཚན་ཐོབ་པ། ཁྲི་ཚུལ་ཁྲིམས་དཔལ་ལྡན། སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་། ད་ད་ལྟའི་སྐྱབས་རྗེ་མཆོག་སྤྲུལ་རིན་པོ་ཆེ་བྱས། ད་འཁྲུངས་རབས་ནང་གསལ་འགའ་ཤས་ཀྱི་མཚན་སྨོས་པ་རེད། འཕགས་བོད་གཉིས་སུ་དེ་ནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་བཞིན་མི་ཡི་སྲིད་པར་བཟུང་ནས་སྐུ་ཡི་སྤྲུལ་སྐུའི་རྣམ་པར་བྱོན་པ། སྐུ་གོང་མ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་མཆོག་དགུང་ལོ་81ཕེབས་སྐབས། སྐུ་བགྲེས་ཚུལ་བསྟན་ནས་ཕྲན་བུའི་སྙུང་གཞི་གིས་བླ་བྲང་དང་དགོན་པ་གྲྭ་ཚང་སོགས་སྤྱི་སྒེར་ཚང་མས་ཞབས་བརྟན་རིམ་གྲོ་དང་གསོལ་སྨན་སོགས་ཞབས་ཞུ་ཅི་ནུས་ཞུ་ཞིང་། བླ་བྲང་ཕྱག་མཛོད་སྐུ་ངོ་དཔལ་ལྡན་ལགས་ནས་ཉིན་ལྟར་སྐུ་ཚེ་ཞབས་པད་བརྟན་པའི་གསོལ་བ་སྙིང་ནས་བཏབ་ཀྱང་ཞལ་བཞེས་གཏན་ནས་མ་གནང་བར་བརྟེན། སྐུ་ངོ་དཔལ་ལྡན་ལགས་ནས་ད་འོ་ན་སྐུ་ཚེ་འདི་ཡི་གདུལ་བྱ་རྫོགས་ནས་དག་ཞིང་དུ་ཕེབས་རྒྱུའི་དགོངས་པ་གཏད་ཟིན་པ་ཡིན་ན། ངས་ཨུ་ཚུགས་ཞུ་གི་མེད། དགོངས་པ་ཆོས་དབྱིངས་སུ་ཐིམ་རྗེས་མཆོད་འབུལ་ཆོ་ག་སོགས་དང་། བླ་མ་དགེ་འདུན་ག་འདྲ་གདན་ཞུ་བྱེད་ཀྱི། སྐུ་གདུང་ཞུགས་འབུལ་སྐོར་སོགས་བཀའ་སློབ་ཞིབ་ཕྲ་གནང་རོགས་ཞུས་པ་ལྟར་སློབ་སྟོན་གནང་། དེ་ནས་མ་འོངས་སྤྲུལ་སྐུ་ཡང་སྲིད་གང་དུ་ཕེབས་རྒྱུ་དང་རྩད་གཅོད་ཞུ་ཡག་སྐོར་ཞུས་པ། བཀའ་ལན་རོབ་ཙམ་གནང་ནས། རྩ་བའི་ཡང་སྤྲུལ་སྐོར་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་ལ་ལུང་བསྟན་ཞུས་དང་གསལ་པོར་ངོས་འཛིན་ཡོང་གསུང་བ་བཞིན་འཁྲུལ་མེད་ངོས་འཛིན་ཐུབ་ནས་གསེར་ཁྲི་མངའ་གསོལ་ཐུབ་པ་བྱུང་། བར་སྐབས་ཤིག་ལ་ཌལ་ཧོ་སི་ནས་ཡང་སྲིད་འཁྲུངས་སའི་ཡབ་ཚང་གི་ཡབ་མཇལ་བཅར་དུ་སླེབས་པ། དེ་ནས་ཁོ་པར་རུམ་གདན་ཡག་པོ་ཞིག་བཟོ་སྐྲུན་དགོས་པར་བཀའ་མངགས་གནང་། ནང་ལ་སླེབས་དུས། ཁྱོད་རང་གི་བཟའ་ཟླར་རྗེས་མ་ང་ཌལ་ཧོ་སིར་ཡོང་དུས་གནས་ཚང་གཡར་རོགས་ཟེར་གྱི་འདུག་ལབ་ཨ། དེར་ཆུང་མས་ཕ་ཁྱོད་སྣང་བ་འཁྲུལ་བ་ཡིན་འགྲོ། སྐྱབས་རྗེ་རིན་པོ་ཆེ་འདིར་ཕེབས་ཚེ་ང་ཚོའི་ནང་སྐྱོ་པོ་འདི་འདྲར་བཞུགས་བློས་མི་བཟོད། མི་ཚོས་རྒྱུད་གྲྭ་དགོན་པ་ལ་གདན་འདྲེན་ཞུ་འགྲོ་གི་རེད། སྙུང་གཞིའི་སྐབས་དངུལ་གསུམ་བར་དེ་བཞིན་གདུང་རྟེན་བཞེངས་སྐྲུན་བྱེད་དགོས་མངགས་ཆ་གནང་། རྗེས་སོར་ཡང་སྲིད་རིན་པོ་ཆེ་ཁྱིམ་ཚང་དེ་གར་འཁྲུངས་ནས་ལོ་གཉིས་ཙམ་ལོན་སྐབས། སྔར་གྱི་རུམ་གདན་དེ་ལོགས་ཤིག་ཏུ་བཞག་ཡོད་པར། དེ་མར་འཐེན་སྟངས་བྱས། རུམ་གདན་བཏིང་ནས་དེའི་སྟེང་བསྡད་ནས་དགའ་མོས་བྱས། ཡང་ཉིན་གཅིག་ཕ་ཡི་གྲོགས་པོ་དེའི་ནང་ལ་ཡོང་བར། ཁོའི་སྐེ་ལ་སྐྱབས་རྗེ་རིན་པོ་ཆེའི་ཚེམས་ཤིག་ཐུམ་བརྒྱབ་ནས་བཏགས་ཡོད་པ་ཕྲུ་གུ་དེས་ལག་བརྡ་བྱས་ནས། དེ་ངའི་ཡིན་ཅེས་བརྡ་སྤྲད་པར། ཁོ་རང་ཧང་སངས་ནས། འདི་སྐྱབས་རྗེ་རིན་པོ་ཆེའི་ཡང་སྲིད་ངོ་མ་རེད་འདུག་ཅེས་ལབ། ངོ་མཚར་ཅན་གྱི་རྣམ་ཐར་མ། ད་དེ་ཞུ་ཡ་ད་དེ་འདྲའི་རོབ་ཙམ་ཞིག་ཡིན། We bring Tsem Rinpoche's reincarnation, swift return And may all Dharma friends be good, healthy, successful life and enjoy སྐྱབས་རྗེ་ཁྲི་བྱང་མཆོག་སྤྲུལ་རིན་པོ་ཆེ's birthday. Thank you. བཀྲ་ཤིས་བདེ་ལེགས། ཁྱོད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། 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 ཁྱོད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས།